ཨེ་དང་། སེམས་གསལ་ཙམ་རིག་ཙམ་ཅིག་གིས་སྔོན་ལ་སྒོ་ལྔའི་ཤེས་པའི་ཡུལ་དེ་ཕར་བསམ་བློ་མ་བཏང་བྱས་ནས་སྒོ་ལྔའི་ཤེས་པའི་ཡུལ་དེ་དང་དེ་མཇལ་བསྡད་ཡ་དེ་གཅིག་མེད་པ་བྱས། དེ་ནས་ཡིད་བློ་རྐྱང་རྐྱང་ལ་ཨེ་ནི་འདས་པའི་དྲན་པ་དེ་གཅིག་ཕར་བཀག་ཡ་མ་འོངས་པ་ལ་འདི་བྱེད་འདི་བྱེད་བསམ་པའི་ཨེ་ནི་གཅིག་འཆར་སྒོ་གཅིག་པའི་ཡོང་བསྡད་པ་དེ་ཕར་བཀག་བྱས་ཙང་ཀ་འདས་པའི་རྗེས་མ་གཅོད། མ་འོངས་པ་ཡི་སྔོན་མི་བསུ། ད་ལྟའི་ཤེས་པ་སོ་མ་མ་བཅོས་པ་དེ་གའི་སྒང་ལ་ལྷན་ནེ་བཞག་བྱས། ཨེ་ནི་སྔོན་ལ་ཆོས་ཅན་སེམས་འདི་ངོས་བཟུང་། ཆོས་ཅན་སེམས་འདི་ངོས་བཟུང་ནས་འདི་དགའ་རོགས་འདུག་བསྡད་པ་ཡིན་ན་ཧོབ་ཏེ་ཁ་ལ་ཡ། ང་དེ་ཞིབ་ལྟ་ཉམས་མྱོང་ཡོད་མ་རེད་དེ་ཏོག་ཙམ་བསམ་བཏང་མྱོང་། འདུག་བསམ་བཏང་དུས་ནམ་རྒྱུན་ང་ཚོའི་ཤེས་པ་འདི་སྒོ་ལྔའི་ཡིད་བློ་འདི་སྒོ་ལྔའི་ཤེས་པའི་ཕར་འདུག་ཕར་དབང་བསྒྱུར་བསྡད་པའི་བཟོ་འདྲ་བྱས་བྱས། སྒོ་ལྔའི་ཤེས་པ་འདི་ཕར་ཅིག་བཀག་ཨེ་ནི། འདས་པའི་དྲན་པ་དང་མ་འོངས་པ་ཡི་ཅིག་རྟོག་པ་རྒྱག་རྒྱུ་མང་པོ་བྱུང་བསྡད་པ་འདི་ཕར་བཀག་དུས་ཙམ་ནས་སྟོང་སང་རུ་ཅིག་བློ་ལ་སླེབས་ཡོང་གི་འདུག་ག་འདུག་ག་ཙང་ད་དེ་གའི་ངང་ལ་ཡུན་དུ་ཕར་རྒྱུན་མཐུད་ནས་གནས་ཐུབ་པ་ཞིག་བྱུང་ན་གང་འཚམ་སོང་ནས་ཤེས་པ་རང་གི་རང་བཞིན་གསལ་ཙམ་རིག་ཙམ་ཅིག་ཆུ་དྭངས་མ་ཁོ་ར་ག་གེ་ཕ་གི་རྙོག་པའི་ཆ་ར་ག་གེ་མེད་དེ་ངས་ཡང་ཅིག་ཕྱིའི་ཅིག་དབྱིབས་དང་ཁ་དོག་དེ་ཚོ་ཚང་མ་ལོག་ཡང་དེ་ནང་ལ་གསལ་ཐུབ་ངེས། ཨོ་དེ་འདྲའི་བཟོ་འདྲ་ཅིག